བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་26དང་། ཕྱི་ཟླ་12ཚེས་3རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་དབུ་འཛུགས་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་མཆོག་ལ་ཐུགས་གསོ་མཛད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོབ་ཐང་ཞུ་གཏུག་ལྷན་ཚོགས་ཐོག་བོད་ནང་གི་དངོས་ཡོད་གནས་སྟངས་གསལ་སྟོན་གནང་བའི་སྐོར། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་དང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་པི་མངའ་སྡེའི་སང་གི་ས་ལྷ་བབས་ཀྱི་གནས་སུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྐབས་དེར་ས་གནས་གྲོས་ཚོགས་འཐུས་མི་དང་རྫོང་དཔོན་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་ཉིན་གྲངས་གསུམ་གྱི་གསུང་ཆོས་གོ་སྒྲིག་གནང་མཁན་གྱི་ཚོགས་མི་རྣམས་ལ་བཀའ་སློབ་སྩལ་གནང་ཡོད་པ་དང་། བཀའ་སློབ་ཀྱི་སྙིང་དོན་ནི་ང་ཚོ་མི་སྒེར་སོ་སོའི་མི་ཚེ་དོན་དང་ལྡན་པ་ཞིག་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། འཛམ་གླིང་འདིའི་ཐོག་ལོ་ངོ་སྟོང་ཕྲག་རིང་ལ་མི་གསོད་ཁྲག་སྦྱོར་གྲངས་ལས་འདས་པ་བྱུང་ཡོད། འོན་ཀྱང་རྒྱ་གར་འཕགས་པའི་ཡུལ་ལ་ཨ་ཧིམ་ས་ཞེས་པ་དེ་ལོ་ངོ་སྟོང་ཕྲག་རིང་ནས་གནས་ཡོད། ཨ་ཧིམ་ས་ཞེས་པ་དེ་འཚེ་བ་མེད་པའི་སྤྱོད་པ་ཡིན་པ་དང་། འཚེ་བ་མེད་པའི་སྤྱོད་པ་ཡོང་རྒྱུའི་རྩ་བ་དེ་སྙིང་རྗེ་ལ་ཐུག་ཡོད་ཅེས་བཀའ་སློབ་སྩལ་གནང་སོང་། ད་ཨ་ཧིམ་ས་ཟེར་ཡ་དེ་འཚེ་བ་མེད་པའི་སྤྱོད་པ་རེད། འཚེ་བ་མེད་པའི་སྤྱོད་པ་ཡོང་ཡག་གི་རྩ་བ་འདི་སྙིང་རྗེར་ཐུག་བསྡད་ཡོད་རེད། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཨ་ཧིམ་ས་འཚེ་བ་མེད་པའི་སྤྱོད་པ་ད་གོང་རྒྱུན་འཛིན་བྱེད་ཡག་དང་གོང་འཕེལ་གཏོང་ཡག་ལ་སྙིང་རྗེ་རྩ་ཆེན་པོ་ཤོར་ད། དེ་ནས་དེ་རིང་རེས་གཟའ་ཟླ་བའི་ཉིན་ནང་པའི་གཞོན་ནུ་ཚོགས་པས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཆོས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་བཀའ་སློབ་སྩལ་བཞིན་ཡོད་པ་ལྟར། སྐབས་དེར་གོང་ས་མཆོག་གིས་གལ་ཆེ་ཤོས་ཤིག་ལ་ང་ཚོ་མི་དུང་ཕྱུར་70དེ་དག་ཚང་མ་མ་ཡི་མངལ་ནས་བྱུང་བ་ཤ་སྟག་ཡིན་པ་དང་། སྐྱེས་མ་ཐག་ནས་མ་ཡི་ནུ་ཞོས་འཚོ་བ་ཤ་སྟག་ཡིན་པར་བརྟེན། སྐྱེས་ནས་ལོ་གཉིས་གསུམ་རིང་མ་ཡི་ནུ་ཞོ་དང་བརྩེ་བ་བྲལ་བ་ཡིན་ན་འཆི་རྒྱུ་མ་གཏོགས་གསོན་རྒྱུ་མེད། ང་ཚོ་མི་ལ་ཇི་ཙམ་གྱིས་སེམས་ལ་བྱམས་བརྩེ་ཡོད་ན་ཁོར་ཡུག་དེ་ཡང་ཞི་བདེ་ལྡན་པ་ཡོང་རྒྱུ་ཡིན་པར་བརྟེན། བྱམས་བརྩེ་རྩ་བ་ལ་ཡོད་པའི་ཞི་བདེ་དེང་སང་འཛམ་གླིང་ཐོག་ལ་དགོས་མཁོ་ཆེན་པོ་ཆགས་ཡོད་ཅེས་བཀའ་སློབ་སྩལ་གནང་སོང་། སྐྱེས་ནས་ལོ་དཔེར་ན་གཉིས་གསུམ་ཅིག་རིང་ལ་ཡ་མ་ཡི་ནུ་ཞོ་དང་མ་ཡི་བརྩེ་བ་དང་བྲལ་བ་ཡིན་ན་ཤི་འགྲོ་རྒྱུ་རེད་མ་གཏོགས་གསོན་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད་བ། དེ་ནས་རིམ་པས་རིམ་པས་ང་ཚོ་ཡར་ད་མི་ན་ཚོད་རུ་ཡར་འདུག་སེ་ལོངས་ཡོང་དུས་ཙ་ནས་ཨེ་ནི་ཇི་ཙམ་གྱི་སེམས་ལ་ཡ་བྱམས་བརྩེ་ཡོད་ན་དེ་ཁོར་ཡུག་དེ་བོད་སྐད་ཅིག་ཞི་བདེ་ཡོང་ཐུབ་ཡག་ཅིག་དེ་ཡི་རྐྱེན་པས་ཨེ་ནི་བྱམས་བརྩེ་ཡོད་མཁན་གྱི་མི་ཁོ་ར་སེམས་རང་བཞིན་གྱིས་སྐྱིད་པ་དང་བག་ཕེབས་པ་ཡོང་ཐུབ་ཡག་ཅིག་མུ་མཐུད་གོང་ས་མཆོག་གིས་རྒྱ་གར་ནང་ལ་ཡོད་པའི་ཆོས་ལུགས་མཐུན་སྒྲིལ་དེ་དེང་སང་འཛམ་གླིང་ཐོག་ལ་ཕན་ཐོགས་དང་དགོས་མཁོ་ཆགས་ཡོད་པ་སོགས་ཀྱི་བཀའ་སློབ་སྩལ་གནང་ཡོད་པ་རེད། ཐེངས་འདིའི་ཆོས་འབྲེལ་དེ་བཞིན་དེ་རིང་ཕྱི་ཚེས་3ནས་5བར་ཉིན་གྲངས་གསུམ་རིང་སྩལ་གནང་རྒྱུ་ཡིན་པ་དང་། ཆོས་འབྲེལ་སྐབས་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་བཅར་ཡོད་པ་རེད། ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་ཕྱི་ཟླ་11ཚེས་30ཉིན་དགུང་གྲངས་94ཐོག་སྐུ་ཚེའི་འཕེན་པ་རྫོགས་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྲས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་འདུག་ཐུགས་གསོའི་འཕྲིན་ཡིག་དེའི་ནང་སྐུ་ཉིད་ཀྱི་ཡབ་འདས་གྲོངས་སུ་གྱུར་བར་གང་ཉིད་མཆོག་ལ་བློ་ཕམ་བྱུང་ཅེས་དང་། དཀའ་ངལ་ཧ་ཅང་ཆེ་བའི་དུས་སྐབས་དེར། མགོན་པོ་གང་ཉིད་མཆོག་གིས་སྐུ་ཉིད་དང་ནང་མི་ལྟོས་བཅས་ཡོངས་ལ་ཡིད་གདུང་དྲག་པོས་སེམས་གསོ་ཞུ་བཞིན་ཡོད། གང་ཉིད་མཆོག་གིས་དམ་པ་ཁོང་དང་མཇལ་བ་དེ་ནི་ཨ་རིའི་སྲིད་འཛིན་དང་མཇལ་འཕྲད་ཆེས་ཐོག་མ་ཆགས་ཡོད། སྐབས་དེར་དམ་པ་ཁོང་གིས་བོད་དང་བོད་ནང་གི་གནས་སྟངས་ལ་དོན་དམ་གྱི་ཐུགས་ཁུར་ཆེ་བཞེས་གནང་བར་བརྟེན། གང་ཉིད་མཆོག་ལ་སེམས་འགུལ་ཤུགས་ཆེ་ཐེབས་བྱུང་། ད་ཐེངས་དམ་པ་ཁོང་འདས་གྲོངས་སུ་གྱུར་བ་ནི་གསབ་ཏུ་མེད་པའི་གྱོང་གུན་ཞིག་རེད་ཅེས་འཁོད་གནང་ཡོད་པ་རེད། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དམ་པ་ཁོང་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཀྱང་ཕུལ་གནང་ཡོད་པ་དང་། ཐུགས་གསོའི་འཕྲིན་ཡིག་དེའི་ནང་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ ཇོརྗ་ཨེཆ་ཌབ་ལུ་བུཤ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་རང་ཉིད་བློ་ཕམ་དང་སེམས་སྡུག་གི་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་རྒྱ་ཆེ་མི་མང་གི་ཚབ་ཞུས་ཏེ་འདས་པོ་དམ་པ་དེ་ཉིད་ཀྱི་ཤུལ་ལུས་ནང་མི་སྤུན་མཆེད་དང་གྲོགས་པོ་གྲོགས་མོ་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་ལ་ཐུགས་གསོ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཨོ་སི་ཀྲི་ལི་ཡར་མཛད་འཆར་གྱི་གཙོ་བོ་གཅིག་ནི་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་ཨོ་སི་ཀྲི་ལི་ཡ་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ལྷན་ཞུགས་གནང་རྒྱུ་དང་། དེ་བཞིན་ཁུལ་དེའི་གནད་ཡོད་མི་སྣ་དང་མཇལ་འཕྲད། རང་རིགས་མི་མང་རྣམས་དང་ཐུག་འཕྲད་གནང་རྒྱུ་སོགས་མཛད་འཆར་གྱི་ཆེད་དེ་རིང་ཕྱི་ཚེས་3་ཉིན་ཨོ་སི་ཀྲི་ལི་ཡར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། སུད་སི་རྒྱལ་ས་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཐོབ་ཐང་ཞུ་གཏུག་ལྷན་ཚོགས་ཐེངས་11་པ་མཇུག་སྒྲིལ་ཡོད་པ་དང་། ལྷན་ཚོགས་དེའི་ཐོག་སུད་སི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས། ལོ་ངོ་60འི་གོང་བོད་མི་སྟོང་ཕྲག་མང་པོ་རྒྱ་གར་དང་བལ་ཡུལ་ནང་བྲོས་བྱོལ་ལ་ཕེབས་དགོས་བྱུང་ཡོད། རྒྱ་གར་གཞུང་གི་མཐུན་འགྱུར་རོགས་རམ་འོག་རྒྱ་གར་ནང་གི་བོད་མི་རྣམས་ཀྱི་གནས་སྟངས་ཡག་པོ་ཡོད་ཀྱང་བལ་ཡུལ་ནང་གི་བོད་མི་རྣམས་དཀའ་ངལ་འོག་གནས་ཡོད་པར་བརྟེན། བོད་མི་དེ་དག་གི་ཚབ་ཞུས་ཏེ་བལ་པོའི་གཞུང་ལ་བོད་མི་དེ་དག་ལ་དབྱེ་བ་མེད་པའི་ཐོག་ནས་དགོས་ངེས་མི་སེར་ལག་འཁྱེར་གནང་རོགས་ཞེས་འབོད་སྐུལ་ཤུགས་ཆེ་གནང་ཡོད་པ་མ་ཟད། གོ་སྐབས་དང་བསྟུན་རྒྱ་ནག་གཞུང་ལའང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་བོད་ཀྱི་གནད་དོན་སེལ་ཆེད་འབྲེལ་མོལ་བསྐྱར་གསོ་དགོས་པའི་རེ་འདུན་ཤུགས་ཆེ་ཡང་བཏོན་གནང་འདུག། We recommend Nepal to find effective ways to provide Tibetans with documentation and promote the enjoyment of their basic human rights. Also, ultimately, the issue of stateless Tibetans can be solved by China respecting its obligation to not cause statelessness. China should enter into dialogue with the envoy of His Holiness the Dalai Lama. Thank you, Madam Chair. འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་བཏོན་པའི་སྙན་ཐོའི་ནང་གསལ་ལྟར་ན། ཕྱི་ལོ་2017་ལོ་བར་རྒྱལ་ཁབ་ཀྱི་ངོས་འཛིན་མ་ཐོབ་པའི་འཛམ་གླིང་མི་འབོར་བརྒྱ་ཆ་75་གྲངས་ཉུང་མི་རིགས་ཡིན་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་ཕྱི་ལོ་2014་ལོར། I Belong་ཞེས་པའི་ལས་འགུལ་དེ་གསར་གཏོད་གནང་བ་དང་། དེའི་དམིགས་ཡུལ་གཙོ་བོ་ནི་ཕྱི་ལོ་2024་ལོ་བར་རྒྱལ་ཁབ་མེད་མཁན་སུ་གཅིག་མ་ལྷག་པ་བྱ་རྒྱུ་ཡིན་འདུག། སྐབས་16་པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་ཐུབ་བསྟན་ལུང་རིགས་ལགས་དང་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་རྣམ་གཉིས་ནས་སྤྱི་ཟླ་11་ཚེས་15་ནས་30་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་དེ་ལེགས་པར་གྲུབ་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ཀྱིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་སློབ་གྲྭ་ཁག་དང་རྒན་གསོ་ཁང་། འཕྲོད་བསྟེན་སྨན་ཁང་བཅས་ལ་གཟིགས་ཞིབ་དང་། མི་མང་འདུ་འཛོམས་ཐོག་གསུང་བཤད་གནང་ཡོད་པ་མ་ཟད། དེ་བཞིན་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་བླ་སྤྱིས་མཚོན་པའི་གྲུབ་མཐའ་རིས་མེད་ཀྱི་དགེ་འདུན་པ་རྣམས་ལའང་གསུང་བཤད་གནང་ཡོད་པ་རེད། གཟིགས་སྐོར་ཕྱོགས་བསྐྱོད་སྐབས་ས་གནས་སོ་སོའི་མི་མང་གི་དགོངས་ཚུལ་ཞིབ་ཉན་དང་། མི་མང་འདུ་འཛོམས་སྐབས་སོ་སོར་སྤྱི་འཐུས་རྣམ་པ་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་མཛད་འཕྲིན་སྐོར་དང་། བོད་ནང་གི་ཛ་དྲག་གནས་སྟངས། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཉིས་སྨན་དབུ་མའི་ལམ་གྱི་སྐོར། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། དེ་བཞིན་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་སྐོར་བཅས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཐེངས་འདིའི་གཞུང་འབྲེལ་ཕྱོགས་བསྐྱོད་དེ་ལེགས་པར་གྲུབ་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།